ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་ང་རང་ཚོ་ཉིན་གསུམ་པའི་གི་བསམ་བློ་བཏང་ཡ་འདི། ཨ་ནི་མི་ལུས་རིན་པོ་ཆེ་འདི་རྩ་ཆེན་པོ་ག་ཚོད་ཡིན་མིན་འདིའི་ཐོག་ལ་ང་ཚོ་གང་ཐུབ་ཆེད་དུ་བསམ་བློ་བཏང་ཡ་གི་འབད་རྩོལ་ཞུ་ཡ་ཡིན། ཁ་སང་ཉི་མ་གཉིས་རིང་ག་སྤྱི་ཡོངས་ཀྱི་ཉིན་རེ་ཉིན་རེ་གི་ཕྱག་ལས་གནང་བའི་སྐབས་ལ་ག་འདྲ་ག་འདྲ་དགོངས་པ་བཞེས་དགོས་ཡོད་སྐོར་ལ་ཐེངས་མ་གཉིས་སུ་ཞུས་པ་རེད། དེ་རིང་ང་ཚོ་ད་དེ་འདྲ་བའི་ཕྱག་ལས་གནང་མཁན་གྱི་མི་ལུས་རིན་པོ་ཆེ་དེ་ཁྱད་ཆོས་ག་ཚོད་ལྡན་ཡོད་མེད་སྐོར་ལ། འོ་དེ་འདྲ་ཞིག་ཚང་མས་ཀྱི་ཧུ་ཧུ་ཅིག་དགོངས་པ་བཞེས་ན། དང་པོ་དེ་ལ་སོ་སོའི་གི་ལུས་པོ་དེ་ལྷོད་ལྷོད་ཞུས་ཏེ་འཇགས་ན། རྐང་པ་སྐྱིལ་ཀྲུང་། རྐང་པ་གཉིས་པོ་དེ་རྡོ་རྗེ་སྐྱིལ་ཀྲུང་ཞུ་ཐུབ་པ་ཡིན་པ་ཡིན་ན། ནི་ང་རང་ཚོ་སྒལ་པ་དེ་མ་སྒུར་མ་ཆགས་ཡ་གྲུང་པོ་ཆགས་ཡ་ལ་ཁོ་ཕན་ཐོགས་བྱེད་ཀྱི་འདུག་བ། ང་ཚོ་མང་ཆེ་བ་རྡོ་རྗེ་ཕྱེད་སྐྱིལ་ཀྲུང་ཕྱེད་ཀ་མ་གཏོགས་སྐྱིལ་ཀྲུང་བྱེད་དགོས་པ་མ་རེད། ད་གང་ལྟར་ཡང་སོ་སོ་ག་རེ་སྟབས་བདེ་བ་འདུག་ད་ག་རང་ཞུ་ན། ལག་པ་མཉམ་བཞག་མཉམ་བཞག་ཞུ་ཡས་དེ། ལག་པ་གཡས་པ་དེ་གཡོན་མའི་སྒང་ལ་བཞག་མཛུབ་གུ་མཐེ་བོང་གཉིས་པོ་དེ་ཕར་སྦྱར་ན། མིག་དེ་སྣའི་རྩེ་ལ་བབས་ཐུབ་ན་རབ་རེད། དེ་བབས་མ་ཐུབ་པ་ན་མིག་ཏོག་ཙམ་མ་བཙུམ་པ་བྱས། གསལ་ལ་མ་གསལ་ལ་བྱས་ནས་དེ་འདྲ་ཞིག་ཞུ་ན། མཇིང་པ་དེ་མར་ཏོག་ཙམ་གུག་སོང་ན། དཔུང་པ་གཉིས་པོ་དེ་ཏོག་ཙམ་མར་ལྷོད་ལྷོད་བྱས་ནས་རང་བབས་སུ་བཞག་ནས་རླུང་ཏོག་ཙམ་འགྲོ་ས་ཡོད་པ་བཟོས་ན། ཨ་ནི་ལྕེ་དེ་ད་རྒྱུན་རིང་པོ་མེད་པ་ཡིན་ཙང་འོ་ཙམ་དྲག་མེད་འགྲོ། ལྕེ་དེ་ཡར་རྐན་ལ་སྦྱར། དེ་ནི་རྒྱབ་དེ་ཏོག་ཙམ་གྲུང་པོ། རྦད་སྒུར་སྒུར་མ་བྱེད་པ་བྱས། རྦད་བྲེལ་བྲེལ་མ་བྱེད་པ་བྱས། འོ་དེ་འདྲ་ཞིག་ཞུ་ན། འདི་ལ་རྣམ་པར་སྣང་མཛད་ཞུ་སྟངས་རེད། སངས་རྒྱས་རྣམ་པར་སྣང་མཛད་ཞུ་སྟངས་རྣམ་སྣང་གི་ཆོས་བདུན་གསུང་གི་རེད། རྐང་པ་སྐྱིལ་ཀྲུང་། ངས་འདི་ནས་མར་འགྲེལ་བཤད་ཞུ་བའི་སྐབས་ལ་རྣམ་པ་ཚོ་རྐང་པ་སྐྱིལ་ཀྲུང་ལ་དེ་སོ་སོ་གི་སེམས་དེ་རྐང་པ་གཉིས་དེ་ཕར་རྡོ་རྗེ་སྐྱིལ་ཀྲུང་ལ་བབས་བཞག་ན། ཨ་ནི་སྤོས་ཀྱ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 ི་འོ་དེ་འདྲ་ཞིག་དགོངས་པ་བཞེས་ན། རྐང་པ་སྐྱིལ་ཀྲུང་། ལག་པ་མཉམ་བཞག་མིག་སྣའི་རྩེ་ལ་བབས་པ། མཇིང་པ་ཏོག་ཙམ་གུག་བྱས་ནས་རེད་བ། སེམས་སྐྱོ་བའི་རྣམ་པ་ཅན། སེམས་ལ་སྐྱོ་སྣང་སླེབས་བསྡད་པའི་འོ་དེ་འདྲ་ཅིག་བསམ་བློ་བཏང་། ལྕེ་དེ་ཡར་རྐན་ལ་སྦྱར་བ། དཔུང་པ་དེ་སྒོའི་གཤོག་པ་ནང་བཞིན་ཏོག་ཙམ་མར་བརྐྱངས་བསྡད་པ། སྒལ་ཚིགས་དེ་གྲུང་པོ་ཡོད་པ། ད་དེའི་སྒང་ལ་དབུགས་འབྱུང་རྔུབ་སྣོན་པ་བརྒྱབ་ན་རྣམ་སྣང་གི་ཆོས་བརྒྱད། ད་ང་ཚོ་དབུགས་འབྱུང་རྔུབ་ཡིན་ད། ཁ་སང་ཞུས་པ་ནང་བཞིན་དབུགས་ཡར་འཐེན་དུས་ངས་དབུགས་ཡར་འཐེན་གྱི་ཡོད་ཟེར་ནས་དབུགས་རང་ལ་སེམས་དེ་ཕར་དབུགས་རང་ལ་གནས་པ་བྱས། དབུགས་མར་བཏང་དུས་ཨ་ནི་ངས་དབུགས་མར་བཏང་གི་ཡོད་བསམ་ནས་འོ་འདི་གཉིས་གཅིག་གཉིས་པོ་དེ་ཨ་ནི་གྲངས་ཀ་གཅིག་ནང་ལ་རྒྱག་དགོས་རེད། དབུགས་ཡར་འཐེན་ན། མར་གློད། དབུགས་ཡར་འཐེན་ན། མར་གློད། གཉིས། དབུགས་ཡར་འཐེན་ན། མར་གློད། མགོ་ཡར་འཐེན། མར་གློད། དབུགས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 ་ཡར་འཐེན། མར་གློད། ད་དབུགས་ཡར་འཐེན། དེ་ནས་མར་ལྷོད་ལྷོད་བྱས་གློད་ནས་གཟུགས་པོ་ལྷོད་ཤིག་ཆགས་སོང་བསམ་བློ་བཏང་ན། དབུགས་ཡར་འཐེན་ན། ང་ཚོ་ཐང་ཤིག་ཞེ་པོ་ཆད་པའི་སྐབས་ལ་ཨ་ནི་དབུགས་དེ་ཡར་ཤུགས་ཆེན་པོ་འཐེན་ནས་མར་ལྷོད། གཟུགས་པོ་ལྷོད་ལྷོད་ཆགས་ཡོང་གི་འདུག་འོ་དེ་འདྲའི་དགོངས་པ་བཞེས་དགོས་རེད། ད་སེམས་ནང་ལ་དགའ་བ་ཅིག་སྒོམ། ད་སྐྱིད་པོ་ཞེ་པོ་བྱུང་སོང་བསམ་བློ་ཅིག་བཏང་ན། སྐྱིད་པོ་བྱུང་དགོས་ཡ་དེ་ད་དགའ་བ་སྒོམ་དགོས་པ་རེད། ལུས་འདི་དགེ་བའི་ཕྱོགས་ལ་ཕར་བཞག་ཐུབ་པ་བྱུང་སོང་བསམ་བློ་བཏང་ན། ད་ལྟ་བར་དུ་ང་ཚོ་ལུས་ཀྱི་ཐོག་ནས་སྡིག་པ་མང་པོ་ཞིག་བསགས་ཡོད་པ་ཡིན་ཙང་། དེ་རིང་ལུས་འདི་དགེ་བའི་ཕྱོགས་ལ་བཞག་ཐུབ་པ་འདི་དཔེ་སྐལ་པ་བཟང་པོ་བྱུང་སོང་དགོངས་པ་བཞེས་ན། ནམ་རྒྱུན་ཁ་ནང་ནས་སྐད་ཆ་ཆོ་ཡོད་ལ་མེད་ལ་མང་པོ་ཞིག་བཤད་དགོས་པ་རེད། དེ་རིང་ཁ་ནང་ནས་དོན་མེད་ཀྱི་སྐད་ཆ་མེད་པ་བྱས། དོན་ཡོད་པའི་སྐད་ཆ་རྐྱང་རྐྱང་བཤད་རག་སོང་བསམ་ནས་དགའ་བ་ཅིག་སྒོམ་ན། ནམ་རྒྱུན་སེམས་ཀྱི་འདྲ་མིན་སྣ་ཚོགས་དྲན་དགོས་རེད། དེ་རིང་ད་སེམས་དེ་འདྲ་མིན་སྣ་ཚོགས་དྲན་མ་ཆོག་ཡས་ཀྱི་རེད་བ། དེ་འདྲའི་ཞིག་གོ་སྐབས་ཅིག་རག་སོང་བསམ་བློ་བཏང་། མདོར་ན་ལུས་ངག་ཡིད་གསུམ་པོ་དེ་དགེ་བའི་ཕྱོགས་ལ་སོ་སོ་གི་བསམ་པ་ནང་བཞིན་བཞག་ཐུབ་པ་བྱུང་སོང་། དེ་འདྲ་བའི་ད་ལུས་ངག་ཡིད་གསུམ་པོ་དེ་དགེ་བའི་ཕྱོགས་ལ་བཞག་རྒྱུ་བྱུང་བ་དེ་ཡང་ཨ་ནི་ཁ་སང་དགོང་དག་མར་ཉལ་ནས་ང་རང་ཚོ་ད་དེ་རིང་ཞོགས་པ་ལངས་རྒྱུ་བྱུང་བ་ལ་བརྟེན་ནས་བྱུང་བ་ཡིན་བསམ་བློ་བཏང་ན། ཁ་སང་དགོང་དག་ཉལ་ནས་དེ་རིང་ཞོགས་པ་ལངས་རྒྱུ་བྱུང་བ་དེ་ཡང་ཨ་ནི་བླ་མ་དཀོན་མཆོག་དང་སོ་སོ་ཡི་ཡག་པོ་བྱས་པའི་གི་ད་འབྲས་བུ་ཡིན། ཁ་སང་དགོང་དག་ཉལ་ནས་དེ་རིང་ཞོགས་པ་ལངས་རྒྱུ་བྱུང་བ་དེ་སྐལ་པ་བཟང་པོ་ཡིན་པའི་རྒྱུ་མཚན་དེ་ད་ང་རང་ཚོ་ངེས་པར་འཆི་བ་ནམ་འཆི་ངེས་མེད་ཡིན་ཙང་ག་དུས་ཤི་དང་ག་དུས་ཤི་མ་ཤི་ཧ་གོ་མེད་པ་ཡིན་ཙང་དེའི་དབང་གིས་ད་སྐལ་པ་བཟང་པོ་བྱུང་སོང་བསམ། སོང་ཙང་དེ་རིང་གི་ད་ཉི་མ་འདི་ངའི་ལུས་ངག་ཡིད་གསུམ་པོ་འདི་དགེ་བའི་ཆོས་དང་མཐུན་པ། བླ་མའི་བཀའ་དང་མཐུན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བསླབ་བྱ་དང་མཐུན་པ་བྱེད་པ་བྱེད་ཀྱི་ཡིན་བསམ། དེའི་ནང་ནས་ཀྱང་མི་གཞན་ལ་གང་ཐུབ་ཅི་ཐུབ་ཕན་ཐོགས་སྒྲུབ་ཀྱི་ཡིན། ཕན་མ་ཐོགས་པ་ཡིན་པ་ཡིན་ན་གཞན་ལ་གནོད་པ་ལབ་མཁན་དེ་སྐད་ཅིག་ཙམ་ཡང་སྐྱེ་ཡི་མེད་བསམ། དེ་འདྲས་མ་བྱས་པ་ཡིན་ན་ང་རང་ཚོ་མི་ལུས་རིན་པོ་ཆེ་རྩ་ཆེན་པོ་ཡིན་གསུང་ཡ་དེ་ཨ་ནི་དོན་མེད་པ། དོན་ཆུང་བ། འོ་དེ་འདྲས་ཆགས་ཀྱི་ཡོད་པ་ཡིན་ཙང་དོན་མེད་པ་དང་དོན་ཆུང་བའི་ལས་ཀ་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ། དེ་འདྲ་བའི་མི་ལུས་འདི་ནམ་རྒྱུན་ང་ཚོ་ཞུས་པ་ནང་བཞིན་ཨ་ནི་ང་ཚོ་དལ་འབྱོར་གྱི་ཆོས་18དང་ལྡན་པའི་མི་ལུས་ཡིན་ཙང་ངས་དོན་མེད་ཆུད་ཟོས་སུ་བཏང་ན་འགྲིག་མ་རེད་ད་བསམ། ང་རང་ཚོ་ད་ལྟ་ཅ་ལག་རིན་ཐང་ཆེན་པོ་རྩ་ཆེན་པོ་ཡིན་པ་ཡིན་ན་དཔེ་གཟབ་གཟབ་བྱས་ནས་ཉར་གྱི་འདུག་བ། འདི་ག་འདྲས་བེད་སྤྱོད་གཏང་དགོས་ཀྱི་འདུག་དུས་ཚོད་ག་ཚོད་ལ་བེད་སྤྱོད་གཏང་དགོས་ཀྱི་འདུག་དེ་འདྲ་བྱེད་ཀྱི་ཡོད་པ་ནང་བཞིན། དེ་ལས་ཀྱང་ལྷག་པ། མི་ལུས་རིན་པོ་ཆེ་འདི་དེ་ལས་ཀྱང་ལྷག་པ་ཡིན་བསམ་ན། སྐྱེ་བ་ཕྱི་མ་དེ་འདྲའི་ཅིག་མི་ལུས་རིན་པོ་ཆེ་ཐོབ་ཀྱི་རེད་པས་ལབ་པ་ཡིན་པ་ཡིན་ན། ད་ང་ཚོ་ད་ལྟ་གདེང་ཚོད་ལ་ཡོད་མ་རེད་བ། ཚེ་འདི་ལ་ཐོབ་པའི་དུས་འདི་ལ་ད་ངས་ཆུད་ཟོས་དུ་མ་བཏང་པ་ཅིག་ཡིན་བསམ། གལ་སྲིད་སྐྱེ་བ་སྔ་མ་སྡིག་པའི་ལས་སྟོབས་ཆེན་པོ་ཞིག་བསགས་ཡོད་པ་ཡིན་ན། དེ་རིང་མི་ལུས་རྩ་ཆེན་པོ་འདི་ཐོབ་དགོས་མ་རེད་བ། ད་སྐྱེ་བ་སྔ་མ་ངས་ཡག་པོ་ཅིག་བྱས་ཤག་བསམ་པའི་དགའ་བ་ཅིག་སྒོམ་ན། སྐྱེ་བ་ཕྱི་མ་ཡིན་པ་ཡིན་ན་དེ་ལས་ལྷག་པ་ཐོབ་པས་ལ། ད་ཚེ་འདི་ལ་སོ་སོ་གིས་ཡག་པོ་བྱེད་དགོས་པ་ཡིན་ཙང་། ཚེ་འདི་ལ་ཡག་པོ་མ་བྱས་ན། སྐྱེ་བ་ཕྱི་མ་མི་ལུས་བཟང་པོ་དུ་ཐོབ་ཀྱི་མེད་པ་ཡིན་ཙང་། ཚེ་འདི་ངས་ད་ཆུད་ཟོས་དུ་མ་བཏང་པ་ཅིག་ཡིན་བསམ། དེ་འདྲ་བའི་མི་ལུས་འདི་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ད་ལྟ་དམྱལ་བ་ནང་ལ་ནི་སྐྱེས་མི་འདུག་བ་བསམ། དེ་ཡིན་ཙང་དཔེ་སྐལ་བ་བཟང་པོ་རེད་ཤག་དམྱལ་བ་ནང་ལ་སྐྱེས་ན། ཨ་ནི་དམྱལ་བ་ཚ་དམྱལ་གྱི་སྡུག་བསྔལ། གྲང་དམྱལ་གྱི་སྡུག་བསྔལ། སྡུག་བསྔལ་རྐྱང་རྐྱང་མྱོང་དགོས་པ་རེད། ཆོས་སྒྲུབ་པའི་གོ་སྐབས་དུས་ཚོད་སྐད་ཅིག་ཙམ་ཡང་ཡོད་མ་རེད། ཡི་དྭགས་ནང་ལ་ནི་སྐྱེས་མི་འདུག་ཡི་དྭགས་ནང་ལ་སྐྱེས་ན་ཟ་ཡ་འཐུང་ཡ་མ་རག་པའི་དཀའ་ངལ། རག་པ་ཡིན་པ་ཡིན་ན་ཡང་མིད་པ་ནས་མ་འགྲོ་བའི་དཀའ་ངལ། ཨ་ནི་མཇིང་པ་ཆུང་ཆུང་ཅིག་གིས་པའིབ་ནང་བཞིན། གྲོད་ཁོག་རི་ནང་བཞིན་གྱིས། ལག་པ་རྐང་པ་བས་ཁབ་ཀྱི་རྩེ་ནང་བཞིན་འཁྱེར་ནས་འགྲོ་དགོས་ཀྱི་རེད། དེ་འདྲ་བའི་དཀའ་ངལ་དེང་སང་འཛམ་བུ་གླིང་འདི་ལ་ཕྲན་བུ་ཕྲན་བུ་མཐོང་གི་འདུག་བ། གྲོད་ཁོག་ཆེན་པོ། མགོ་ཆེན་པོ། མཇིང་པ་དང་རྐང་པ་ལག་པ་དེ་ཚོ་ཕྲ་བོ་གིས་འགྲོ་ཐུབ་ལ་མ་ཐུབ་ལ་དེ་འདྲ་ཞིག་ནང་ལ་མ་སྐྱེས་པ་དེ་ད་སྐལ་བ་བཟང་པོ་བྱུང་ཤག་བསམ་བློ་བཏང་ན། དེ་ནས་དུད་འགྲོ་ནང་ལ་ནི་སྐྱེས་མི་འདུག་དུད་འགྲོ་ནང་ལ་སྐྱེས་ན་གཅིག་བྱས་ན་མི་གཞན་དག་གིས་བསད་གཏུབ། ཚལ་ཟོས་ནས་ཟ་ཚར་བ་དང་། དུད་འགྲོ་ནང་ལ་མ་སྐྱེས་པ་དེ་དཔེ་སྐལ་བ་བཟང་པོ་བྱུང་ཤག་བསམ། ལྷ་ཚེ་རིང་པོ་ནང་ལ་ནི་སྐྱེས་མི་འདུག་ལྷ་ཚེ་རིང་པོ་ནང་ལ་སྐྱེས་པ་ཡིན་པ་ཡིན་ན། དེ་ནས་འཕོ་ལྟུང་གི་སྡུག་བསྔལ་རེད་བ། ཆོས་ལ་ངས་སྐད་ཅིག་ཙམ་ཡང་མི་དྲན་པ་རེད་བ། སྐྱིད་པོ་རྐྱང་རྐྱང་བཏང་བསྡད། ད་ཆོས་མ་དྲན་ན་སྐྱེ་བ་ཕྱི་མ་ང་ཚོ་ད་འགྲོ་ས་གཅིག་མ་གཏོགས་ཡོད་མ་རེད་བ། དེ་ཡིན་ཙང་ཚེ་འདི་ལ་དེ་འདྲའི་ཞིག་ད་ལྷ་ཚེ་རིང་པོ་མ་སྐྱེས་པ། བླ་མ་དགེ་བའི་བཤེས་གཉེན་དང་འཕྲད་པ། སངས་རྒྱས་ཀྱི་བསྟན་པ་མཇལ་རྒྱུ་རག་པ་དེ་དཔེ་སྐལ་བ་བཟང་པོ་རེད་ཤག་བསམ། ཀླ་ཀློ་ནང་ལ་ནི་སྐྱེས་མི་འདུག་ཆོས་རྩ་བ་ཉིད་ནས་ཁས་མ་ལེན་མཁན། ལས་རྒྱུ་འབྲས་ཁས་མ་ལེན་མཁན། དད་པ་མེད་མཁན། འོ་དེ་འདྲའི་ནང་ལ་ནི་སྐྱེས་མི་འདུག་ཆོས་ག་ཚོད་མ་ཤེས་པ་ཡིན་པ་ཡིན་ན་ཡང་། འོ་སྡིག་པ་ལབ་ཡ་དང་དགེ་བ་ལབ་ཡ་སྙིང་རྗེ་ལབ་ཡ་དེ་ང་རང་ཚོ་ནམ་རྒྱུན་སེམས་ནང་ལ་དྲན་བསྡད་དགོས་རེད་པ། དེ་ཡིན་ཙང་ད་འདི་ཡང་སྐལ་བ་བཟང་པོ་རེད་ཤག་དགོངས། ཨ་ནི་འཛམ་བུ་གླིང་འདི་ལ་སངས་རྒྱས་ཕེབས་ས་ཀྱི་ས་ཆ་འདི་ལ་ང་རང་ཚོ་སྐྱེས་འདུག་བ། དགོངས་པ་ཅིག་བཞེས། འཛམ་བུ་གླིང་འདི་ལ་སངས་རྒྱས་བཅོམ་ལྡན་འདས་མ་ཕེབས་པ་ཡིན་པ་ཡིན་ན། ང་རང་ཚོ་ད་ཞིང་སྟོང་པ་ཆགས་པ་རེད་པ། ད་ཆོས་ལབ་མཁན་དེ་མེད་པ་རེད། ང་ཚོ་རེ་བ་རྒྱབ་ས་ཡོད་མ་རེད། ཆོས་ཡོད་པ་ཡིན་ཙང་ང་ཚོ་རེ་བ་ཅིག་རྒྱག་དགོས་རེད་པ། དཀའ་ངལ་འཕྲད་པ་ཡིན་པ་ཡིན་ན་ཡང་རེ་བ་ཅིག་རྒྱག་དགོས་རེད། སྐྱིད་པོ་བྱུང་ན་ཡང་རེ་བ་ཅིག་རྒྱག་གི་རེད། ཤི་བའི་སྐབས་ལ་ཡང་རེ་བ་ཅིག་རྒྱག་གི་རེད། ན་བའི་སྐབས་ལ་ནི་རེ་བ་ཡང་རྒྱག་གི་རེད། སོ་སོ་གི་དོན་དག་ཅིག་སྒྲུབ་པའི་གི་ཆེད་དུ་ཡིན་པ་ཡིན་ན་ཡང་རེ་བ་ཅིག་རྒྱག་གི་རེད། དེ་ཡིན་ན་ཆོས་ཡོད་པ་འདི་ང་རང་ཚོ་ཅིག་ཕན་ཐོགས་ཆེན་པོ་བསམ་བློ་བཏང་ཡ་མང་ང་འདུག་དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་དེ་བསམ་བློ་བཏང་། དེ་ནས་ང་ཚོ་ལྐུགས་པ་ནང་ལ་ནི་སྐྱེས་མི་འདུག་ཨམ་ཅོག་འོན་པ་ནི་མ་རེད། ཨམ་ཅོག་འོན་པ་ཡིན་པ་ཡིན་ན་ཆོས་ཐོས་ཐུབ་ཀྱི་མ་རེད། ཉན་ཐུབ་ཀྱི་མ་རེད། མིག་ཞར་ར་ནི་མ་རེད། མིག་ཞར་ར་ཡིན་པ་ཡིན་ན་ཆོས་ཀློག་ཐུབ་ཀྱི་མ་རེད། ཁ་ལྐུགས་པ་ནི་མ་རེད། ཁ་ལྐུགས་པ་ཡིན་པ་ཡིན་ན་སྐད་ཆ་བཤད་ཐུབ་ཀྱི་མ་རེད། ད་གང་ལྟར་ཡང་ང་རང་ཚོ་ལ་ཚང་མ་ཚང་བསྡད་འདུག་བ། དགོངས་པ་བཞེས། ལྐུགས་པ་གསུང་ཡས་དེ་ཁ་གྲག་མ་ཐུབ་པ་ལ་གཅིག་པོ་ལ་གསུང་གི་ཡོད་ས་མ་རེད། རེད་བ། སེམས་ལྐུགས་པ་མ་རེད་བ། ང་རང་ཚོ་སེམས་ཀྱི་བསམ་བློ་བཏང་ཐུབ་པ་རེད་བ། འོ་འདི་ལ་གསུང་གི་ཡོད་རེད། ངག་ལྐུགས་པ་དང་སེམས་ལྐུགས་པ་གཉིས་ཀྱི་ནང་ནས་སེམས་ལྐུགས་པ་ནི་མ་རེད། ཁ་ཤས་མི་སྐད་ཆ་བཤད་མ་ཐུབ་པ་ཡིན་པ་ཡིན་ན་ཡང་། ཨ་ནི་དཔེ་སེམས་ཀྱི་ཐོག་ནས་དཔེ་སྤྱང་པོ་ཞེ་པོ་འདུག་བ། འོ་དེ་འགྲིག་བསྡད་ཡོད་རེད། དེ་ད་ལྟ་ལྐུགས་པ་གསུང་ཡས་དེ་སེམས་ལྐུགས་པ་ལ་གསུང་གི་ཡོད་རེད། བསམ་བློ་གང་ཡང་བཏང་མ་ཐུབ་མཁན། འོ་དེ་ཡིན་ཙང་ང་རང་ཚོ་དལ་བ་བརྒྱད། མི་ཁོམ་པ་བརྒྱད་ལས་ཐར་འདུག་བ། དགོངས་པ་བཞེས་ན་ད་ང་ཚོ་ད་ལྟ་མི་ཁོམ་པ་བརྒྱད་ལས་ཐར་བསྡད་ཡོད་རེད། མི་ཁོམ་པའི་གནས། ཆོས་སྒྲུབ་པ་ལ་ཆོས་བྱེད་ཡས་ལ་དུས་ཚོད་ཁྱོན་ནས་མེད་ས་གི་ས་ཆ་དེ་ལས་ཐར་ནས། ང་ཚོ་ཆོས་སྒྲུབ་པའི་གི་དུས་ཚོད་ཡོད་ས་གི་ས་ཆ་དེ་ལ་ཆོས་སྒྲུབ་ན་སྒྲུབ་ཐུབ་པའི་གི་ད་གནས་དེ་ལ་སླེབས་བསྡད་ཡོད་རེད། དམྱལ་བ་ནང་ལ་མི་སྐྱེ་བ། ཡི་དྭགས་ནང་ལ་མི་སྐྱེ་བ། དུད་འགྲོ་ནང་ལ་མི་སྐྱེ་བ། ལྷ་ཚེ་རིང་པོ་ནང་ལ་མི་སྐྱེ་བ། ཀླ་ཀློ་ནང་ལ་མི་སྐྱེ་བ། སངས་རྒྱས་མེད་པའི་ས་ཆ་དེ་ལ་མི་སྐྱེ་བ། སངས་རྒྱས་ལས་ལྷག་པ་དངོས་གནས་རྒྱལ་བ་རིན་པོ་ཆེ་དབུས་པའི་ཨ་ནི་ང་རང་ཚོ་བླ་ཆེན་ག་ཚོད་དེ་ག་ཚོད་མཇལ་འདུག་དེའི་ནང་ནས་ང་རང་ཚོ་བསྡད་ས་ཡི་ས་ཆ་ལ་ཚུར་པའི་ཆོས་གནང་བཀའ་སློབ་གནང་ཡིན་ན་ཡང་ང་རང་ཚོ་ད་ལྟ་ཉམས་ལེན་བྱེད་མ་ཐུབ་པ་དེ་ག་རེ་བྱས་ནས་ལྷག་པ་ཡིན་ན་བསམ་པའི་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན་ཡང་འདི་ཕན་ཐོགས་ཡོང་གི་རེད། མི་ཁོམ་པ་བརྒྱད་ལས་ཐར་པ་འདི་ད་བླ་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་ཡིན་བསམ་བློ་བཏང་ན། གལ་སྲིད་ད་ལྟ་དུད་འགྲོ་ནང་ལ་སྐྱེས་བསྡད་པ་དང་དམྱལ་བ་ནང་ལ་སྐྱེས་བསྡད་པ་ཚོ་སྡུག་བསྔལ་རྐྱང་རྐྱང་མྱངས་དགོས་རེད། ཆོས་ཀྱི་སྒྲ་ལ་ཉན་ཏེ་སྐད་ཅིག་ཙམ་ཡང་ཐོབ་ཡ་ཡོད་མ་རེད། ད་ཆོས་སྒྲུབ་པའི་གི་གོ་སྐབས་ཡོད་པ་ཡིན་ན་ཆོས་སྒྲུབ་པའི་གི་ད་མཐུན་རྐྱེན་ཡོད་རེད་ཡོད་མ་རེད་ཞུ་ཡོང་དུས་ཆོས་སྒྲུབ་པའི་གི་མཐུན་རྐྱེན་ཡོད་པ་རེད་བ། རང་འབྱོར་ལྔ། གཞན་འབྱོར་ལྔ། ང་ཚོ་མི་ནང་ལ་སྐྱེས་བསྡད་འདུག་བསམ་བློ་བཏང་ན། སྐྱེ་བ་ནི་ལེན་དགོས་པ་རེད། ཨ་ནི་འགྲོ་བ་རིགས་དྲུག་གི་ནང་ནས་མིའི་ནང་ལ་སྐྱེ་བ་ལེན་པ། སངས་རྒྱས་ཀྱི་ཆོས་དར་ས་དེ་ལ་སྐྱེ་བ་ལེན་འདུག་བསམ་བློ་བཏང་ན། ཨ་ནི་ང་རང་ཚོ་ཆོས་སྒྲུབ་པའི་གི་ད་དབང་པོ་ནི་ཆ་ཚང་ཚང་ཡོད་རེད། མིག་ནི་མཐོང་དགོས་པ་རེད། ཨ་མཆོག་ནི་གོ་དགོས་པ་རེད། ཨ་ནི་སྐད་ཆ་ནི་བཤད་ཐུབ་དགོས་པ་རེད། དབང་པོ་ནི་ཚང་འདུག་བ། ལས་རྒྱུ་འབྲས་ལ་ཡིད་ཆེས་ནི་བྱེད་དགོས་རེད། ཨ་ནི་ང་ཚོ་ཚེ་འདི་ལ་པཱ་ལགས་ནི་བསད་ཡོད་མ་རེད། ཨ་མ་ནི་བསད་ཡོད་མ་རེད། དགྲ་བཅོམ་པ་ནི་བསད་ཡོད་མ་རེད། དགེ་འདུན་གྱི་དབྱེན་ནི་བྱས་ཡོད་མ་རེད། དགེ་འདུན་གྱི་དབྱེན་གསུང་ཡ་འདི་དགེ་འདུན་པ་བར་ལ་སྐད་ཆ་ཕར་ཚུར་སྲིད་སྐད་ནི་དཀྲུག་ཡས་ཅིག་ཡོད་རེད་བ། འོ་དེ་འདྲ་ནི་བྱས་ཡོད་མ་རེད། དེ་ཙང་རང་འབྱོར་ལྔ་ལྡན་ཤག་བསམ་བློ་བཏང་། མི་ལ་སྐྱེས་པ། སངས་རྒྱས་ཀྱི་བསྟན་པ་དར་ས་དེ་ལ། སངས་རྒྱས་ཀྱི་ཆོས་གསུང་སྟངས་དེ་ལ་སྐྱེས་པ། དབང་པོ་ཚང་བ། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པ། མཚམས་མེད་ལྔ་མི་བྱེད་པ། ད་གཞན་འབྱོར་ལྔ་རང་གི་ངོས་ནས་མཐུན་རྐྱེན་ཚང་བསྡད་པ། ད་གཞན་གྱི་ངོས་ནས་ཡིན་པ་ཡིན་ན་མཐུན་རྐྱེན་ཆ་ཚང་ཚང་བསྡད་པ། འཛམ་བུ་གླིང་འདིར་སངས་རྒྱས་བཅོམ་ལྡན་འདས་ཕེབས་པ་རེད། ལོ་2500་ལྷག་སྔོན་ལ་འཛམ་བུ་གླིང་འདི་ལ་སངས་རྒྱས་ཕེབས་ཡོད་རེད། ཕེབས་པ་ཙམ་དུ་མ་ཟད། ཆོས་རིམ་པ་གསུམ་བསྐོར་གནང་བ་རེད། གནས་མཆོག་ཝཱ་ར་ཎ་སི་ལ་ཆོས་འཁོར་དང་པོ་བསྐོར། བྱ་རྒོད་ཕུང་པོ་རི་ལ་ཆོས་འཁོར་གཉིས་པ་བསྐོར། གནས་ཡངས་པ་ཅན་ལ་ཆོས་འཁོར་གསུམ་པ་བསྐོར་གནང་བ་རེད། མདོར་ན་ཆོས་ཀྱི་ཕུང་པོ་84000་གསུངས་ཡོད་རེད་བ། ལོ་2500་ནས་གསུངས་བཞག་པའི་གི་ཆོས་དེ་ད་ལྟ་བར་དུ་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པ་བོད་གངས་ཅན་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་བསྟན་པ་འཛིན་མཁན་གྱི་བླ་མ་སྐྱེས་ཆེན་དམ་པ་ད་ལྟ་འཛམ་བུ་གླིང་འདི་ལ་ཁྱབ་བསྡད་པ་དེ་ནི་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་དབུས་པའི་ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་གིས་དེ་འདྲའི་ཆོས་གསུངས་པ་ལ་བརྟེན་ནས་གནས་བསྡད་པ། འཛམ་བུ་གླིང་གི་མི་ཚང་མ་ཆོས་ལ་ ནང་པ་སངས་རྒྱས་པའི་ཆོས་དང་ལྟ་གྲུབ་དེ་ཚོ་ལ་ཅིག་ཡིད་ཆེས་དང་གུས་པ་བྱེད་པ་དེ་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡིན་པ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་དགའ་མོས་བྱེད་མཁན་མང་པོ་ཞེ་པོ་ཡོད་བསྡད་པ། རྒྱལ་བ་རིན་པོ་ཆེ་གི་གསུང་གི་གསུང་དེ་ལ་དགའ་མོས་ཞེ་པོ་མང་པོ་ཞེ་པོ་ཡོད་བསྡད་པ། ཆོས་སྒྲུབ་མཁན་ལ་ཕྱིའི་མཐུན་རྐྱེན། སྦྱིན་བདག་བྱེད་མཁན་རེད་བ། ཞབས་བརྟན་ཅིག་བྱས་པ་ཡིན་པ་ཡིན་ན་སྦྱིན་བདག་ངས་བྱེད་ཀྱི་ཡིན་ཁོས་བྱེད་ཀྱི་ཡིན་ཟེར་ནས་ང་ཚོ་འཚང་ཁ་ཤིག་ཤིག་འདུག་བ། འོ་དེ་ཕྱིའི་མཐུན་རྐྱེན་ཆ་ཚང་ཚང་བསྡད་ཡོད་རེད། མཚམས་བསྙེན་སྒྲུབ་བྱེད་མཁན་དེ་ཚོ་ལ་ཡིན་པ་ཡིན་ན་ཡང་སྦྱིན་བདག་མཐུན་རྐྱེན་རེད་བ། ཆེ་ས་ནས་བསམ་བློ་བཏང་པ་ཡིན་པ་ཡིན་ན། དགོན་སྡེ་ཁག་དེ་ཚོ་ཕྱག་ལས་ནི་གནང་ཡོད་མ་རེད། ཞིང་ཁ་ནས་བཏབ་ཡོད་མ་རེད། ཚང་མ་བསྟན་པའི་སྦྱིན་བདག་དེ་ཚོ་ཡིས་སོ་སོ་དཀའ་ལས་བརྒྱབ་ནས་སྦྱིན་བདག་གནང་གི་ཡོད་རེད་པ། འདི་ཚོ་ག་རེ་གཞན་གྱི་ངོས་ནས་ཚང་བའི་མཐུན་རྐྱེན། འདི་ལ་གཞན་འབྱོར་ལྔ་གསུང་གི་རེད། མདོར་ན་ང་རང་ཚོ་ལ་ཨ་ནི་དལ་བ་བརྒྱད། འབྱོར་པ་10། ཚང་བའི་མི་ལུས་རྩ་ཆེན་པོ་ཅིག་ཐོབ་ཤག་སྐལ་བ་བཟང་པོ་ཞེ་དྲག་རེད། ད་དེ་འདྲ་བའི་མི་ལུས་དེ་སྐྱེ་བ་རྗེས་མ་ཐོབ་ཀྱི་ཡོད་མེད། ཐོབ་པ་དང་མ་ཐོབ་པ་བྱས་པ་ཡིན་ན་ནི་ང་རང་ཚོ་བྱེད་སྟངས་ལ་ལྟ་ཡོང་དུས་མ་ཐོབ་པ་མང་ང་རེད་ཤག་ད་ཚེ་འདི་ལ་ཐོབ་པའི་དུས་དེ་ལ་ངས་ཆུད་ཟོས་དུ་མ་བཏང་བ་བྱེད་ཀྱི་ཡིན་བསམ་བློ་བཏང་ན། ཚང་མ་སྐྱིད་པོ་དགོས་པ་དང་སྡུག་པོ་མི་དགོས་པ་གཅིག་པ་རེད། རང་སྐྱིད་པོ་དགོས་པ་དང་སྡུག་པོ་མི་དགོས་པ་ནང་བཞིན། གཞན་དེ་ཡང་སྡུག་པོ་མི་དགོས་པ་གཅིག་པ་རེད། སྐྱིད་པོ་དགོས་པ་གཅིག་པ་རེད། ངས་གང་ཐུབ་ཅི་ཐུབ་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ད་བསམ་བློ་བཏང་། ལུས་ཀྱི་རྣམ་འགྱུར་བསྟན་སྟངས། ངག་གི་སྐད་ཆ་བཤད་སྟངས། ཡིད་ཀྱི་བསམ་བློ་བཏང་སྟངས་ཚང་མ་དགེ་བའི་ཆོས་དང་མཐུན་པ་བྱེད་ཀྱི་ཡིན་ད་བསམ་བློ་བཏང་། དེ་མ་བྱས་པ་ཡིན་ན་གྱོང་དེ་ང་རང་ལ་རག་གི་འདུག་བསམ། མི་ལ་རོགས་པ་ཅིག་བྱས་པ་ཡིན་པ་ཡིན་ན་ཡང་། ཨ་ནི་འཛུམ། དངོས་གནས་ཞི་ཞིང་དུལ་བ། རྣམ་འགྱུར་ཡག་པོ་སྟོན། སྐད་ཆ་འཇམ་པོ་བཤད། སེམས་ནང་ནས་ངས་གཞན་ལ་ཕན་པ་སྒྲུབ་པ་རག་སོང་བསམ་ནས་དགའ་བ་དང་སྐྱེས་ནས་ཕན་པ་སྒྲུབ་ཀྱི་ཡིན་ད་བསམ་བློ་བཏང་ན། དེ་མེད་ན་རོགས་པ་བྱེད་པའི་སྐབས་ལ་ཡང་རྣམ་འགྱུར་སྡུག་ཅག་བསྟན། སྐད་ཤུགས་ཆེན་པོ་རྒྱག་ཡ། ཁོང་ཁྲོ་བསྟན། མང་པོ་ཞེ་པོ་ཡོང་གི་རེད་པ། དེ་འདྲ་དེ་ངས་བྱེད་ཀྱི་མེད་བསམ། ལམ་ཁ་ལ་སུ་ཐུག་པ་ཡིན་པ་ཡིན་ན་ཡང་། ང་རང་གི་རྣམ་འགྱུར་དེ་ག་དུས་ཡིན་ན་དགའ་བའི་རྣམ་འགྱུར་མ་གཏོགས་མི་དགའ་བའི་རྣམ་འགྱུར་རྩ་བ་ཉིད་ནས་སྟོན་གྱི་མེད་བསམ། ལས་ཀ་བྱེད་ས་རོགས་པ་ཡིན་པ་ཡིན་ན་ཡང་། སུ་འདྲ་ཞིག་ཡིན་པ་ཡིན་ན་ཡང་། སོ་སོ་ལ་སྣ་ན་བྱེད་མཁན་ཡིན་པ་ཡིན་ན་ཡང་། སོ་སོ་ལ་དགའ་པོ་བྱེད་མཁན་ཡིན་པ་ཡིན་ན། སུ་འདྲ་ཞིག་ཡིན་པ་ཡིན་ན་ཡང་། ཚང་མ་ལ་སྐད་ཆ་འཇམ་པོ། རྣམ་འགྱུར་ཡག་པོ་བྱས་ནས། ངས་ཉི་མ་གཅིག་གི་དུས་ཚོད་དེ་འདི་འདྲ་བྱས་ནས་སྐྱེལ་གྱི་ཡིན་ད་དགོངས་པ་བཞེས། མདོར་ན་ཞོགས་པ་ནས་དགོང་དག་བར་དུ་མ་ཉལ་བར། དགོང་དག་མ་ཉལ་བར་དུ་ཚང་མ་སོ་སོ་ཡི་ནང་མི། བཟའ་ཚང་། སྤུ་གུ། ཕ་མ། གྲོགས་པོ་གྲོགས་མོ། ལས་ཀ་བྱེད་ས་རོགས་པ། ལམ་ཁ་ལ་འགྲོ་བསྡད་པའི་སྐབས་ལ། མོ་ཊ་ནང་ལ་འགྲོ་བསྡད་པའི་སྐབས་ལ། ཟ་བའི་སྐབས་ལ། བསྡད་པའི་སྐབས་ལ། ཚང་མ་ངའི་ལུས་ངག་ཡིད་གསུམ་གྱི་སྤྱོད་པ་བྱེད་སྟངས་དེ་དངོས་གནས་འཇམ་པ་དང་ཞི་བ་དང་དགའ་བའི་ཐོག་ནས་བེད་སྤྱོད་བཏང་ཐུབ་པ་བྱེད་ཀྱི་ཡིན་དགོངས་པ་བཞེས། མི་ལ་དཀའ་ངལ་ཞིག་བྱུང་བ་ཡིན་པ་ཡིན་ན། དེ་དཀའ་ངལ་དེ་ཚང་མ་ང་ལ་སྨིན་པ་ཤོག་དགོངས་པ་བཞེས། སོ་སོ་ལ་སྐྱིད་པོ་ཅིག་བྱུང་བ་ཡིན་པ་ཡིན་ན། སོ་སོ་ཡི་སྐྱིད་པ་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་ཤོག་དགོངས་པ་བཞེས། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག། སྡུག་ན་ཀུན་གྱི་སྡུག་བསྔལ་གང་། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་གསུངས་པ་ནང་བཞིན། མི་ག་རེ་བྱེད་མིན་ལ་མ་ལྟོས་པར་སོ་སོའི་སྒྲིག་རང་ཁུར། སྡོམ་པ་རང་སྲུང་བྱེད་ཡས་དེ་ངའི་ལས་འགན་ཡིན། མི་གཞན་དག་གིས་ཡག་པོ་བྱས་པ་ཡིན་ན། ངས་དགའ་བའི་རྗེས་སུ་ཡི་རང་བྱེད་ཀྱི་ཡིན། སྡུག་པོ་བྱས་པ་ཡིན་ན་ཡང་སྙིང་རྗེ་ཟེར་ནས་ འོ་དེ་འདྲ་ཅིག་བསམ་བློ་བཏང་གི་ཡིན། མི་ལ་ཁ་ལ་ངས་འདི་སྐད་ཅིག་ཙམ་ཡང་བཏང་གི་མེད། དགོངས་པ་བཞེས་ན། རིང་ཆུ་ཚོད་ཕྱེད་ཀ་རིང་ག་གང་བསགས་པའི་དགེ་བ་དེ་ཉིད་ནི་གཙོ་བོ་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་དགོངས་པ་བཞེས། སེམས་ནང་ལ་དགའ་བ་སྒོམ། ཆོས་གྲོགས་གཅིག་གིས་གཅིག་ལ་རྗེས་སུ་ཡི་རང་། ལམ་ཁ་ལ་ག་པར་ཐུག་པ་ཡིན་པ་ཡིན་ན་ཡང་དགའ་བའི་རྣམ་འགྱུར། དགའ་བའི་རྗེས་སུ་ཡི་རང་། འོ་དེ་འདྲའི་ཞིག་སྟོན་པ་ཅིག་ཡིན་ད་བསམ་བློ་བཏང་ན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།